ད་དེ་རིང་དེ་གང་ལྟར་ག་ཟེར་དགོས་རེད། ང་རང་ཚང་མ་ལོག་ག་ནས་ཅིག་གི་ལྷག་བསམ་དད་འདུན་རྩེ་གཅིག་བྱས་ནས་ཡོད་བསྡད་པ་ཅིག་གིས་ང་ཚོ་འདིར་ད་འཛོམས་བྱས་རེད། ང་ཆུང་ཆུང་སྒང་ནས་ཅིག་རྒྱལ་བ་བསྟན་འཛིན་རྒྱ་མཚོ་ཟེར་བྱས་ནས་ཡིད་ཆེས་དང་དགའ་མོས་བྱེད་ཡ་དེ་ཤུགས་ཆེན་པོ་ཞེ་པོ་ཞིག་རེད་ཤག་གཙོ་བོ་སྐྱབས་རྗེ་སྟག་བྲག་རིན་པོ་ཆེ་དང་། ཨ་ནི་གླིང་རིན་པོ་ཆེ་དང་ཁྲི་བྱང་རིན་པོ་ཆེ་དང་ཅིག་དེ་ཚོའི་སྐུ་མདུན་ནས་ངས་དཔེ་ཆ་ཁྲིད་ཡག་དང་། ཨ་ནི་ཅིག་མཚན་ཞབས་ཚོའི་མདུན་ནས་རྩོད་པ་སྦྱང་ཡག་དེ་ཚོ་འདྲ། ངས་ཅིག་ག་ཟེར་དགོས་རེད། བོད་ཀྱི་དགའ་བཞིན་སྤྲོ་བཞིན་དུ་བདེ་སྐྱིད་དེ་སློབ་སྦྱོང་བྱས་བྱས་འདུག་སེ་རེད། ད་ང་ཚོ་བཙན་བྱོལ་བ་ཆགས་ནས་ད་ང་ཚོ་འདུག་སེ་བསྡད་པའི་ཁ་ཐུག་ལ་ཡ། ཅིག་གི་ནུབ་གླིང་ཀ་ནས་ཨ་ནི་བོད་ཀ་ལྷ་མོ་དེ་མགོན་པོ་ཕྱག་དྲུག་པ་ལ་གསོལ་བ་རེ་བཏབ། ཨ་ནི་མགོན་པོ་ཕྱག་དྲུག་པ་ད་ང་ཕར་ཅིག་གསོན་བྲལ་བཟོ་འདྲ་བྱས་པ་རེད། རེད་དེ། མགོན་པོ་ཕྱག་དྲུག་པའི་སྣང་བ་རུ་དེ་ནམ་ཡང་མི་བརྗེད་པ་ཅིག་གི་འདུག་བསྡད་བསྡད་ཀྱི་འདུག་ད་ང་ཚོ་དེ་བཙན་བྱོལ་བ་ཆགས་ནས་ཅིག་ད་རྒྱ་གར་གྱི་ས་ཁུལ་དེ་འདྲ་དང་ཕྱི་རྒྱལ་གྱི་ས་ཁུལ་དེ་འདྲ་ལ་ང་མང་པོ་འདུག་སེ་སླེབས་པ་རེད། དེ་ད་སྐབས་སུ་བབ་པ་ད་དེ་རེད་དེ། རྒྱ་གར་ནུབ་རྒྱུད་ཀྱི་ད་ས་ཆ་ད་དེ་ཡ་ཨ་ནི་ཅིག་ད་རེས་ཅིག་གི་ཡ་བརྟན་བཞུགས་ཀྱི་གསོལ་འདེབས་རུ་ཞིག་ད་ཅིག་གི་དེ་འདྲ་བྱུང་བ་རེད། ནི་ཁྱེད་རང་ཚང་མ་ལོག་ལྷག་བསམ་དང་སྙིང་སྟོབས་དངོས་གནས་འགྲན་ཟླ་བྲལ་བ་རེད། ཁྱེད་རང་ཚོའི་ལྷག་བསམ་དང་སྙིང་སྟོབས་དེ་འདྲ་གཅིག་གི་འདུག་སེ་ཡར་དྲངས་ཡོང་དུས་ཙ་ནས་ང་རང་ཆ་བཞག་ནས་ཕ་ཡུལ་ས་ཐག་རིང་པོ་ནས་སྐྱེས་ནས་དེ་ནས་ཡར་ལྷ་སར་འབྱོར། ཨ་ནི་རྩེ་ཕོ་བྲང་དང་ནོར་བུ་གླིང་ག་དང་དེ་བ་ལ་ཡར་བསྡད་ནས་ཅེས་གང་ལྟར་རྒྱལ་དབང་གི་མིང་འཁྱེར་བྱས་ཡང་ཆོས་སྲིད་ཀྱི་མཛད་སྒོ་མང་པོ་ཅིག་བྱས་ཡོད་རེད། ད་དེའི་དེ་ཚང་མ་ལོ་གང་ལྟར་མིའི་བསྟན་པའི་ཞབས་འདེགས་སྒྲུབ་ཡག་ཆགས་བསྡད་ཡོད། ཨ་ནི་ང་སྐྱེ་ས་ཨ་ནི་མདོ་སྨད་ཀྱི་ད་ས་ཁུལ་དེ་འདྲ་ཅིག་ལ་ཡ་སྐྱེས་བྱས། དེ་འདྲ་ཡ་ལྷ་སར་སླེབས། ཨ་ནི་དཔེ་ཆ་བལྟས། ཕར་ཕྱིན་དབུ་མ་དེ་ཚོའི་གྲས་དེ་ངས་དགའ་རབ་བལྟས་ཡོད་རེད། ཨ་ནི་མངོན་པ་མཛོད་ཞེ་དྲག་གིས་དོ་སྣང་བྱས་མེད་དེ། རི་རབ་གླིང་བཞི་གླིང་ཕྲན་ཟེར་བ་འདྲ་ཡིད་ཆེས་བྱེད་དགོས་མ་རེད། བྱས། གཞན་གང་ལྟར་དབུ་མ་ཕར་ཕྱིན་ཚད་མ་འདིའི་འདི་གཞུང་ལ་ཡ་དངོས་གནས་དྲང་གནས་ཀྱི་བོད་ཀྱི་གྲོགས་ཁ་ཡག་ཡོད་བསྡད་པ་བྱས་བྱས་དཔེ་ཆ་དེ་བལྟས་པ་རེད། ད་བར་སྐབས་གང་ལྟར་བའི་སྐྱིད་སྡུག་ལེགས་ཉེས་སྣ་ཚོགས་བྱུང་ཡོད་རེད་དེ། ཡིན་ནའི་ངའི་ཚེ་སྲོག་ལ་འགྱུར་བ་ཁྱོན་ནས་མེད་ལ། ཅེས་གང་ལྟར་ངའི་སེམས་ཤུགས་ལ་འགྱུར་བ་ཁྱོན་ནས་མེད། གང་ལྟར་མི་བོད་བསྟན་སྲིད་ཀྱི་ཞབས་འདེགས་ཞེས་ཕ་སི་ཏེ་ཅིག་རྒྱ་མིའི་ངོས་ནས་གནས་ཚུལ་ག་རེ་བལྟས་ནས་ག་རེ་བཤད་ནས་མ་བཤད་ནས་ང་རང་ང་རང་ལས་ཀྱིས་བསྐོས་བཞག་པ་ཅིག་རེད། དེ་རིང་ཁ་སང་རྒྱ་མིའི་རྒྱ་ནག་ནང་ལ་ཡིན་ནའི་ ཅིག་གི་ནང་ཆོས་ལ་དོ་སྣང་བྱེད་མཁན་དང་ཅིག་ང་ཡ་དགའ་མོས་བྱེད་མཁན་དེ་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ག། བྱས་ད་ག་ད་ཅིག་གི་བསྟན་པ་དང་བསྟན་པ་འཛིན་མཁན་དེ་ཚང་མ་ལོག་ལ་ཡ་ཕན་ཐོགས་ཡོང་ཡ། དེ་བསམ་བློ་གཏིང་གཏུག་བྱས་ནས་སྦུ་སུབ་དོག་པོ་མེད་པ་བྱས། བསམ་བློ་ཕར་གུ་ཡངས་པོ་བྱས་འདུག་རྒྱ་ཆེན་པོ་བྱས་ནས་བསམ་བློ་བཏང་བྱས། ད་ད་རེས་དེ་སྐབས་སུ་བབ་པ་ད་ག་རྒྱ་གར་ནུབ་རྒྱུད་ཀྱི་ད་ས་ཁུལ་དེ་ཞིག་ག་སོགས་རེད། ང་དེ་བརྟན་བཞུགས་ཀྱི་ཅིག་མཛད་སྒོ་དེ་འདྲ་ཅིག་གྲ་སྒྲིག་བྱེད་མཁན་གཙོ་བོ་རུ་དེ། རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་རྣམས། ལྷོ་ཁའི་སྐྱིད་སྡུག་ཚོགས་པ། ཨི་ཐི་ཀའི་རྣམ་རྒྱལ་གྲྭ་ཚང་གི་ནང་ཆོས་སློབ་གཉེར་ཁང་། ཞེས་ནས་འོ་དེ་ཡི་རིགས་ད་གཙོ་བོར་བྱས་བྱས། དུས་སྙིགས་མ་ཆགས་བསྡད་ཀྱི་ཡོད་རེད། འཛམ་བུ་གླིང་འགྱུར་བ་ཞེ་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། འཛམ་བུ་གླིང་འགྱུར་བ་ཕྱིན་པ་དང་ཆབས་ཅིག་ཅིག་གི་ཏཱ་ལའི་བླ་མ་ཟེར་ནས་ཅིག་གི་ཚང་མས་དགའ་མོས་བྱེད་ཡ་རུ་འདི་ད་ཇེ་ཆེ་ཇེ་ཆེ་ཇེ་ཆེ་ལ་ཕྱིན་བྱས། ད་དེ་རིང་ཁ་སང་ཅིག་གི་འཛམ་གླིང་ཤར་ནུབ་ལྷོ་བྱང་ག་ས་ག་ནས་ཅིག་གི་ཏཱ་ལའི་བླ་མ་ཟེར་ལབ་དུས་དགའ་པོ་བྱེད་མཁན་འདི་མང་པོ་ཞེ་པོ་བྱུང་འདུག་བ། ཨ་ནི་ངའི་ངོས་ནས་ཆ་བཞག་ནས་གང་ལྟར་ཅིག་ང་དེ་ད་ལས་དང་སྨོན་ལམ་གྱི་དེ་འདྲ་ཅིག་ལ་ད་གྲུབ་བསྡད་ཡོད་རེད། ཨ་ནི་གང་ལྟར་ཅིག་ང་དང་ལས་འབྲེལ་ཡོད་བསྡད་པ་ཅིག་ཚང་མ་ལོ། ཨ་ནི་བག་ཆགས་བཟང་པོ་ཅིག་བཞག་ཐུབ་ཡག་ཅིག་དང་། དེ་ལ་བརྟེན་ནས་ཨ་ནི་ད་ག་སོགས་རེད། ཚེ་རབས་ནས་ཚེ་རབས་ང་རང་ཚོ་འདི་ཡིན་ནི་ཡང་ཅིག་འབྲལ་མེད་མཉེས་གཤིན་རྗེས་སུ་འཛིན་ཡག་དེ་འདྲ་ཅིག་གི་ཁྱེད་རང་ཚོས་སྨོན་ལམ་རྒྱག་གི་རེད། ངས་སྨོན་ལམ་རྒྱག་གི་ཡོད། ཟེར་གང་ལྟར་ང་ཚོ་དེ་འཕྲལ་སེལ་འཕྲལ་སེལ་ཅིག་གི་ཚུར་འདུས་ཡང་ཕར་ཁ་གྱེས་བྱས་འདུག་སེ་འགྲོ་གི་ཡོད་རེད། དེ་ཡིན་ནའི་རྩ་བའི་ང་ཚོ་ལྷག་བསམ་དང་དད་པ་ལ་འགྱུར་བ་ཁྱོན་ནས་མེད་པ་ཅིག་རེད་འདུག་བ། ཚེ་རབས་ནས་ཚེ་རབས་དེ་འདྲའི་གི་ད་དད་མོས་འདི་འགྱུར་བ་མེད་པ་བྱས་ནས་བསྡད་བསྡད་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་དེ་རིང་འདི་ཨ་ནི་ད་ག་སོགས་རེད་ད། རྡ་རམ་ས་ལའི་ད་ས་ཁུལ་དེ་ཅིག་གི་ད་དེ་རིང་ཅིག་ང་དེ་བོད་ཀྱི་བརྟན་བཞུགས་ཀྱི་ཚོར་བཤད་བཤད་འདུག་སེ་ཁྱེད་རང་ཚོས་ད་མཛད་སྒོ་འདུག་ཚོགས་པ་རེད། ཨ་ནི་ང་རས་སྨོན་ལམ་གང་ཡོང་བརྒྱབ་པ་ཡིན། ཤག་ད་དུང་མུ་མཐུད་ནས་ཅིག་ངས་ལུས་རྟེན་འདིའི་ཐོག་ནས་གང་ལྟར་བོད་བསྟན་འགྲོ་སྤྱིའི་དོན་དག་ལ་ང་མི་ཚེ་རིང་པོ་བསྡད་ནས་ངས་བོད་རྒྱ་ཆེའི་མི་མང་གི་ལ་རྒྱ་ཆེའི་མི་མང་གཙོ་བོར་གྱུར་པའི་ཨ་ནི་ཞིག་ང་དང་དད་པ་དང་ཨ་ནི་འདུན་པ་རྩེ་གཅིག་ཡོད་དེ་ངས་ཚང་མ་ལོག་ལ་ཡ་ཨ་ནི་མུ་མཐུད་ནས་ཕན་ཐོགས་ཡོང་ཐུབ་ཡ་ཅིག་གི་ང་རའི་སྨོན་ལམ་རྒྱག་གི་ཡིན་ལ་སེམས་ཤུགས་སྐྱེད་བསྡད་ཀྱི་ཡོད། རྒྱལ་བ་རིན་པོ་ཆེ་བྱས་ནས་ཅིག་གང་ལྟར་བར་དུ་ཅིག་མི་ཡི་དགའ་པོ་བྱེད་ཡ་རུ་ཅིག་གི་དེ་ནང་པ་གཅིག་པོ་རེད་མི་འདུག་ག། ཅིག་ཡེ་ཤུའི་ཆོས་པ་དང་ཆོས་མེད་མཁན་གྱི་དེ་འདྲ་མང་པོ་ཅིག་གི་ཚན་རིག་པ་དེ་འདྲ་མང་པོ་ཅིག་གི་དེ་ང་དགའ་པོ་ཞེ་དྲག་བྱེད་ཀྱི་རེད། བྱས་ཙང་ཀ་ས་ད་དེ་འདྲས་ཀྱི་དགའ་མོས་བྱེད་མཁན་ཚང་མ་ལོག་གི་ཅིག་གི་ཇི་ལྟར་བའི་འདོད་པ་ཡོད་པ་ནང་བཞིན་ཅིག་གི་ང་དེ་མི་ཚེ་རིང་པོ་ཅིག་འཚོ་བའི་ཐོག་ནས་ཨ་ནི་ཅིག་རྒྱ་ནག་ནང་ལ་ད་ནང་པའི་ཆོས་དར་ཡག་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་ག། ཨ་ནི་བོད་གཙོ་བོ་བྱས་ནས་དེའི་ད་ གང་ལྟར་ཏཱ་ལའི་བླ་མ་དང་འབྲེལ་བ་ཡོད་དེ་ངེད་ཀྱི་ས་ཁུལ་དེའི་ཚང་མ་ལོག་ལ་ཅིག་ཆོས་དད་ཇེ་ཟབ་ཇེ་ཟབ་ཇེ་བརྟན་ཇེ་བརྟན་དུ་བསྡད་ཡ་ཅིག་དང་། དེ་ལ་བརྟེན་ནས་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེའི་ཞབས་འདེགས་ཨེ་ནི་ཅིག་དངོས་གནས་དྲང་གནས་ཀྱི་ཡང་ཁོ་ཁ་ཐུག་ཁ་ཐུག་གི་དཔེ་ཨེ་ནི་དངོས་ཡོད་གནས་ཚུལ་དང་མཐུན་པ་ཅིག་གི་འོག་ནས་བསྟན་པའི་ཞབས་འདེགས་སྒྲུབ་ཐུབ་ཡ་ཅིག་གི་ངས་སྨོན་ལམ་རྒྱབ། ཁྱེད་རང་ཚོ་ཚང་མ་ལོག་སྨོན་ལམ་རྒྱབ། ཨེ་ནི་ད་ང་ཚོ་འདི་ཡིན་འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨེ་ནི་དགེ་སློང་གི་ད་དུག་ལོག་དེ་གོན་བྱས་ཡོད་རེད། ད་འདི་དངོས་གནས་དྲང་གནས་ཀྱི་བསྟན་པའི་ཞབས་འདེགས་སྒྲུབ་མཁན། ཨ་ནི་སྟོན་པ་ལ་སྒྲུབ་པའི་མཆོད་པ། དངོས་གནས་དྲང་གནས་ཀྱི་བོད་སྐད་ད། ང་ལོ་གཅིག་ཞིག་གཉིད་ལམ་ལ་ཡ། ཨོ། དེ་ཚོགས་ཁང་ཆེན་པོ་ཞིག་ནང་ལ་ཡ་འདུག་སྟོན་པ་ཐུབ་པའི་དབང་པོ་དབུས་ཡི་གེ་བཞུགས་ཤག་ཨ་ནི་ང་མར་གཟིགས་བྱས་ཡར་ཤོག་ཅེས་གསུང་གི། ང་ཡ་སྟོན་པའི་སྐུ་མདུན་ལ་ཡ་གུས་ཞབས་ཆེན་པོ་བྱས་བྱས་ཕྱིན་པ་ཡིན། ཨ་ནི་ང་ཨ་ནི་སྟོན་པའི་འཁྲིས་དེ་སྡོད་ཨ་ཟེར་ནས་གསུངས་བྱུང་། ཨ་ནི་ང་མགོ་ལ་མར་བྱུག་བྱུག་རུ་ཅིག་བཏང་བྱས། ཅེས་སྟོན་པས་མཉེས་པོ་ཞེ་དྲག་གནང་གི། བྱས་ཙང་ང་ར་ཡ་ད་དངོས་གནས་དྲང་གནས་ཀྱི་སྟོན་པའི་དཔེ་ཞབས་འདེགས་སྒྲུབ་ཀྱི་ཡོད་བསམ་པ་རུ་བྱས་བྱས། དཔེ་དད་པ་རུ་རྩེ་གཅིག་སྐྱེས། ད་སྟོན་པའི་ཞབས་འདེགས་མུ་མཐུད་ནས་ངས་སྒྲུབ་བསམ་པ་ཅིག་གི་སེམས་ཤུགས་རུ་སྐྱེས་བྱས་དེ་འདྲ་བྱས་པ་ཡིན། ད་དེ་རིང་དེ་ག་ཟེར་དགོས་རེད་ད། བརྟན་བཞུགས་དེ་འདྲ་བྱས་ཁྱེད་རང་ཚོ་དེ་ཚོགས་བྱས་འདུག་ས་རེད། གང་ལྟར་འཛམ་བུ་གླིང་གི་འགོ་ཁྲིད་མི་མཚོན་ཆ་དང་དབང་ཤུགས་ཀྱི་ཐོག་ནས་འགོ་ཁྲིད་བྱེད་མཁན་ཡོད་རེད་དེ། ཡིན་ནའི་རྒྱལ་བ་རིན་པོ་ཆེ་གི་འགོ་ཁྲིད་ཟེར་ཡ་དེ་དད་པ་དང་མོས་པའི་ཐོག་ནས་ཡར་འགོ་ཁྲིད་པ་ཞིག་རེད་འདུག་ག། ངའི་དེ་མེ་མདའ་འཁྱེར་གྲི་འཁྱེར་ཞེས་འགོ་ཁྲིད་ཀྱི་ཡོད་མ་རེད་པ། རེད་ད། གང་ལྟར་ཅིག་ང་རང་ཚོའི་དམིགས་ཡུལ་ཁོ་རང་དངོས་གནས་དྲང་གནས་ཀྱི་ ང་རང་ཚོ་ད་མི་མང་པོ་ཅིག་ལ་ཕན་ཡག་ཅིག་གི་ང་ཚོ་ད་ལས་ཀ་བྱེད་ཀྱི་ཡོད་རེད། ཨ་ནི་ད་དུང་ཡང་ཅིག་རྒྱ་ནག་ལ་འགྱུར་བ་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག་ག། ང་ཚོ་དེ་ད་རྒྱ་གར་ལ་བསྡད་བསྡད་ཀྱི་ཡོད་རེད། བྱས་ད་ག་ད་རྒྱ་གར་གཙོ་བོར་གྱུར་པའི་ད་འཛམ་བུ་གླིང་འདིའི་ཡུལ་གྲུ་མང་པོའི་ནང་ལ་ཅིག་ཏཱ་ལའི་བླ་མ་ཟེར་ནས་མོས་པ་རོ་བྱེད་མཁན་ཅིག་ངའི་ཅིག་མིང་འདི་ཐོས་ནས་དགའ་པོ་བྱེད་མཁན་དགའ་རོགས་མང་པོ་རེད་ཤག། བྱས་ད་དེ་འདྲ་ཅིག་ག་ད་ཅིག་བསྟན་པ་དང་འགྲོ་བའི་དོན་ད་བྱེད་ཡ་ངས་ཧུར་ཐག་པ་ཐག་བྱེད་ཀྱི་ཡོད། ཁྱེད་རང་ཚང་མ་ལ་འདི་ཧུར་ཐག་པ་ཐག་གནང་ཤོག། དེ་རིང་དེ་ད་ག་སོ་ད་བརྟན་བཞུགས་མ་རེད་པས། བརྟན་བཞུགས་མཛད་སྒོ་ཚོགས་བྱས་འདུག་ས་རེད། ག་ད་ངའི་མི་ཚེ་ལོ་130་སོ་ལྷག་ཅིག་བསྡད་ཀྱི་རེད་བསམ་པ་ཅིག་ཡོད་ལ། ངས་འདི་བཤད་བསྡད་ཀྱི་ཡོད། ཞེས་གང་ལྟར་ཞེས་ང་མོས་པ་བྱེད་མཁན་ནང་པ་ཙམ་མ་ཡིན་མཁན་ཡེ་ཤུ་དེ་འདྲ་ཡི་མང་པོ་ཞེ་དྲག་ཡོད། ཨ་ནི་ཚན་རིག་པ་མང་པོ་ཞེ་དྲག་ཡོད། ས་དེ་ཚོ་ཚང་མ་ལོག་ལ་ཡ་ཅིག་ངས་ལུས་སེམས་འདིའི་ཐོག་ནས་ ཅིག་གི་ད་འདོད་པ་བསྐང་ཡག་ཡིད་ཚིམ་ཡག་དེ་འདྲའི་ཅིག་ད་ཡོང་ཡག་ཨ་ནི་ངའི་ངོས་ནས་གང་ལྟར་ཅིག་གཞན་དོན་དུ་སེམས་བསྐྱེད་ཡག་ཞོགས་ཀས་ཡར་ལངས་པ་ནས་བཟུང་ཅིག་གི་སེམས་བསྐྱེད་ཞེ་པོ་ཅིག་བསམ་བཏང་གི་ཡོད་རེད། ད་དེ་བསམ་དོན་པའི་ཆོས་བཞིན་དུ་འགྲུབ་པ་ཅིག་གི་ང་རང་གིས་སྨོན་ལམ་རྒྱག་གི་ཡིན་ལ། ཁྱེད་རང་ཚང་མ་ལོག་གིས་ཨ་ནི་སྨོན་ལམ་མཚམས་སྦྱོར་གནང་ཤོག་ཨ། བཀྲ་ཤིས་བདེ་ལེགས། ད་ག་ཡིན།